ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཉེ་ཆར་ཨི་ཇིབ་ཡུལ་གྱི་རྒྱལ་ས་ཁ་རོའི་ནང་ལ་དམིགས་བསལ་གསུང་བཤད་ཞིག་གནང་སྟེ། ཨ་མི་རི་ཀ་དང་ཁ་ཆེ་མི་རིགས་ཡོངས་ཀྱིས་མཐར་ལྷུང་དྲག་སྤྱོད་པ་ལ་ཁ་གཏད་གདོང་ཐུག་དང་ཞི་བདེའི་རྩ་དོན་ཁྱབ་སྤེལ་བྱེད་རྒྱུའི་དོན་དུ་མཉམ་འབྲེལ་བྱ་བར་གྲུ་འདེགས་བྱེད་དགོས་པའི་འབོད་སྐུལ་གནང་བའི་ཐོག་ནས། ཨ་མི་རི་ཀ་དང་འཛམ་གླིང་གི་ཁ་ཆེ་མི་རིགས་ཡོངས་ཀྱི་དབར་ལ་འབྲེལ་ལམ་གྱི་ནང་ལ་འགོ་འཛུགས་ཀྱི་ལེའུ་གསར་པ་ཞིག་ཕྱེ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས། ཨི་ཇིབ་ཡུལ་གྱི་རྒྱལ་རབས་ལོ་རྒྱུས་ལྡན་པའི་མཁར་ཆེན་དེ་དག་གི་མདུན་དུ་གནའ་བོའི་དུས་རབས་ཤིག་ལ་གུས་འདུད་ཞུས་གནང་བ་དང་། ཡང་རྒྱལ་ས་ཁ་རོའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ཆེན་མོ་དེའི་ནང་ལ་འབྱུང་འགྱུར་གྱི་ཕྱོགས་སུ་གཟིགས་རྒྱང་བྱེད་པའི་གསུང་བཤད་ཞིག་གནང་ཡོད་པ་རེད། I've come here to Cairo. ངས་དེ་རིང་རྒྱལ་ས་ཁ་རོའི་ནང་ལ་ཡོང་དགོས་དོན་ནི། ཨ་མི་རི་ཀ་དང་འཛམ་གླིང་ཡོངས་ཁྱབ་ཀྱི་ཁ་ཆེ་མི་རིགས་ཀྱི་དབར་ལ་ཐུན་མོང་བདེ་དོན་དང་ཕན་ཚུན་གུས་བརྩི་གཞིར་འཛིན་པའི་འབྲེལ་ལམ་གྱི་འགོ་འཛུགས་གསར་པ་ཞིག་འཚོལ་ཐབས་ཀྱི་ཆེད་དུ་ཡིན། སྲིད་འཛིན་ཨོ་བྷ་མ་ཡིས་ཁ་ཆེ་མི་རིགས་ཚོ་དང་མཉམ་དུ་རྙོག་འཛིང་ཆེ་བའི་འབྲེལ་ལམ་དེར་འགྱུར་ལྡོག་ཞིག་གཏོང་རྒྱུར་དམིགས་པའི་གསུང་བཤད་འདི་ལ། རྒྱལ་ས་ཁ་རོའི་ནང་ལ་མང་ཚོགས་ཀྱིས་རེ་སྒུག་ཆེན་པོ་བྱས་ཡོད་པ་རེད། As our relationship is defined by ཇི་སྲིད་ཀྱི་བར་དུ་ང་ཚོའི་དབར་ལ་འབྲེལ་ལམ་འདི་འགལ་ཟླའི་ངོ་བོའི་ཐོག་ནས་འགྲེལ་བཤད་བྱས་པ་དེ་སྲིད་ཀྱི་བར་དུ། ང་ཚོས་ཞི་བདེའི་ཚབ་ལ་འཁོན་འཛིན་གྱི་ས་བོན་འཛུགས་མཁན་དེ་དག་ལ་སྐུལ་འདེད་བྱེད་རྒྱུ་ཡིན་པ་དང་། ང་ཚོའི་མང་ཚོགས་ལ་དྲང་བདེན་དང་བདེ་སྐྱིད་ཡོང་ཐབས་ལ་ཕན་ཐོགས་ཡོད་པའི་མཛའ་མཐུན་མཉམ་འབྲེལ་གྱི་ཚབ་ལ་འཁོན་འཁྲུག་སློང་མཁན་དེ་དག་གི་ནུས་ཤུགས་ཇེ་ཆེར་གཏོང་གི་རེད། Suspicion and discord must end. དེར་བརྟེན་ཕན་ཚུན་བློ་དོགས་དང་འཁོན་འཛིན་གྱི་འཁོར་ལོ་འདི་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་རེད། སྲིད་འཛིན་ཨོ་བྷ་མ་ཡིས་ཁོང་རང་ཨ་མི་རི་ཀའི་ཡེ་ཤུ་དང་ཁ་ཆེ་གཉིས་ཀའི་མི་རྒྱུད་འབྱུང་ཁུངས་ཡོད་མཁན་ཞིག་ཡིན་པ་དང་། བྱིས་པའི་ལོ་དུས་ཕལ་ཆེ་བ་ཁ་ཆེའི་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡའི་ནང་དུས་ཡུན་གང་འཚམ་འཚོ་གནས་བྱས་པའི་ཐོག་ནས། ཁོང་རང་ཉིད་ཕྱོགས་གཉིས་ཀྱི་དབར་ལ་མཐུན་ཕྱོགས་ཀྱི་ཟམ་པ་ལྟ་བུ་ཞིག་ལ་ངོས་འཛིན་གནང་དགོས་པ་རེད། So I have known Islam on three continents. ངས་ཁ་ཆེ་ཆོས་ལུགས་ཨི་སི་ལམ་གྱི་འབྱུང་ཁུངས་མངའ་ཁུལ་འདིའི་ནང་ལ་མ་སླེབས་པའི་སྔོན་ལ། གླིང་ཕྲན་གསུམ་གྱི་ནང་ལ་ཨི་སི་ལམ་ཆོས་ལུགས་ཀྱི་མྱོང་ཚོར་ཆེན་པོ་བྱུང་བ་འདི་ཡིས། ཨ་མི་རི་ཀ་དང་ཨི་སི་ལམ་གྱི་དབར་འབྲེལ་ལམ་དེ་ཨི་སི་ལམ་ཆོས་ལུགས་ཀྱི་རང་བཞིན་ངོ་མ་དེ་གཞིར་འཛིན་དགོས་པའི་ངེས་པ་གསལ་པོ་ཞིག་རྙེད་བྱུང་། Not what it isn't. སྲིད་འཛིན་ཨོ་བྷ་མ་ཡིས་ཨི་སི་རལ་དང་པེ་ལེ་སི་ཐན་གྱི་དབར་ལ་ཞི་བདེའི་བརྒྱུད་རིམ་འདི་ལྟ་བུ་ཤིན་ཏུ་རྙོག་འཛིང་ཆེ་བའི་གནད་དོན་འདིར་གདོང་ལེན་བྱེད་པའི་སྐབས་སུ། ཐུན་མོང་བདེ་དོན་སྒྲུབ་ཐབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་སྲིད་འཛིན་གྱིས་ཨི་སི་རལ་དང་པེ་ལེ་སི་ཐན་ཕྱོགས་གཉིས་ཀས་དངོས་ཡོད་གནས་སྟངས་ལ་ངོས་ལེན་བྱས་ཏེ། ཕན་ཚུན་གྱི་འཚོ་གནས་ཐོབ་ཐང་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། That is in Israel's interest. འདི་ནི་ཨི་སི་རལ་གྱི་བདེ་དོན་དང་པེ་ལེ་སི་ཐན་གྱི་བདེ་དོན། ཨ་མི་རི་ཀ་དང་འཛམ་གླིང་སྤྱི་ཡོངས་ཀྱི་བདེ་དོན་རེད། America's interest and the world's interest. ཡང་སྲིད་འཛིན་ཨོ་བྷ་མ་ཡིས་དམངས་གཙོའི་ལམ་ལུགས་དང་དེ་བཞིན་བཙན་དབང་གི་ཐོག་ནས་མ་ཡིན་པར་མི་མང་གི་སྤྱི་མོས་ཀྱི་ཐོག་ནས་འཛིན་སྐྱོང་བྱེད་པའི་རྒྱལ་ཁབ་ཅིག་དགོས་པའི་སྐོར་ལ་གསུངས་པའི་སྐབས་དེར། ཚོགས་ཁང་གི་ནང་ལ་མང་ཚོགས་ཀྱིས་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། Thank you. སྲིད་འཛིན་ཨོ་བྷ་མ་ཡིས་དངོས་སུ་མིང་འདོན་གནང་མེད་ཀྱང་། ད་རེས་གསུང་བཤད་གནང་ཡུལ་རྒྱལ་ཁབ་ཨི་ཇིབ་ཀྱི་སྲིད་འཛིན་ཧོ་སི་ནི་མུ་བྷ་རག་གི་ཐོག་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བསམ་ཚུལ་ཤུགས་ཆེ་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་གསུང་བཤད་དེའི་སྔོན་དུ་ཨི་ཇིབ་ཀྱི་སྲིད་འཛིན་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་མངའ་ཁུལ་དེའི་རྒྱལ་ཁབ་ཚང་མ་དང་མཉམ་དུ་མཉམ་འབྲེལ་བྱེད་རྒྱུར་འབད་བརྩོན་མུ་མཐུད་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ད་རེས་ཨི་ཇིབ་ཡུལ་གྱི་ནང་གཟིགས་སྐོར་འདི་ནི་ཨ་མི་རི་ཀ་དང་ཁ་ཆེའི་མི་རིགས་ཀྱི་དབར་འབྲེལ་ལམ་གསར་པ་ཞིག་གི་འགོ་འཛུགས་ཀྱི་མཚོན་རྟགས་གལ་ཆེན་ཆེན་པོ་ཡོད་པ་ཅིག་ཡིན་པ་དང་། སྲིད་འཛིན་གྱིས་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་དང་ལྷན་དུ། མི་ལོ་600་ཐམ་པའི་ལོ་རྒྱུས་ལྡན་པའི་སུལ་ཏན་ཧ་སན་གྱི་ཁ་ཆེའི་ལྷ་ཁང་དེར་གཟིགས་སྐོར་དུ་ཕེབས་ནས། ཁ་ཆེའི་ཆོས་ལུགས་ཨི་སི་ལམ་ལ་གུས་འདུད་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཧྥ་རན་སི་ཡུལ་གྱི་ནང་ལ་ཆིབས་བསྒྱུར་གྱི་ཉིན་མོ་དེར། རྒྱ་རིགས་མི་མང་ཁག་ཅིག་ལ་དམིགས་བསལ་མཇལ་འཕྲད་གནང་སྟེ། བོད་ཀྱི་གནད་དོན་ཐོག་ལ་རྒྱ་ནག་གཞུང་གི་བཤད་ཚུལ་འདི་དག་གི་ཐོག་ལ་དཔྱད་ཞིབ་ནན་ཟབ་བྱས་ཏེ། དངོས་ཡོད་གནས་ཚུལ་ཤེས་རྟོགས་བྱུང་བའི་ཐོག་ནས་རང་གི་ལངས་ཕྱོགས་གསལ་བོ་ཞིག་འཛིན་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་རེས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་ཁག་ནང་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ཐོག་མར་ཌེན་མཱག་དང་། དེ་རྗེས་ཨའི་སི་ལན་ཡུལ་གཉིས་ཀྱི་ནང་ལ་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཚེས་6་གི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་ལ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཉམ་དུ་མཇལ་འཛོམས་གནང་བ་དང་། དེ་ནས་ཧྥ་རན་སི་ཡུལ་གྱི་ནང་ལ་གནས་སྡོད་རྒྱ་རིགས་མི་མང་ཁག་ཅིག་ལ་མཇལ་འཕྲད་གནང་སྟེ། གཙོ་བོ་༸གོང་ས་མཆོག་གང་ཉིད་ཀྱི་བོད་དོན་གྱི་ཐོག་ལ་དགོངས་བཞེད་དེ་དག་གསལ་བཤད་དང་། དེའི་རྗེས་སུ་རྒྱ་རིགས་ཚོའི་བསམ་ཚུལ་ལ་གསན་བཞེས་དང་བཀའ་འདྲི་ཁག་ལ་གསལ་བཤད་བཀའ་ལན་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས་ཐོག་མ་ནས་རྒྱ་རིགས་ཚོ་དང་འབྲེལ་བ་གནང་རྒྱུ་གལ་འགངས་ཆེན་པོར་ངོས་འཛིན་གནང་གི་ཡོད་པའི་རྒྱུ་མཚན་གསལ་སྟོན་གནང་ཡོད་པ་རེད། ད་དེར་བལྟས་ཁྱེད་རང་ཚོ་རེད། ད་ང་ཚོ་གདོང་བསྟན་རེས་བྱ་གི་མ་རེད། ང་ཚོ་གཅིག་གཅིག་ཕར་ཚུར་སྐད་ཆ་ལྷུག་པོ་བྱས་ང་ཚོ་སྐད་ཆ་བཤད་ད་དེ་གལ་ཆེན་པོ་རེད། ག་རེ་ཟེར་ན་ང་ཚོ་དཀའ་ངལ་ཞིག་འདུག་བ། 为什么呢？因为我们有一个困难。 འོན་ཀྱང་སྔ་ལོ་བོད་ཀྱི་ནང་ལ་ཛ་དྲག་གནས་ཚུལ་དེ་ནས་བཟུང་རྒྱ་རིགས་མང་ཚོགས་ལ་དངོས་ཡོད་གནས་ཚུལ་བདེན་པ་ར་སྤྲོད་མི་བྱེད་ཀ་མེད་ཆགས་སོང་ཅེས་གསུངས་ཡོད་པ་དང་། ད་དེ་ནས་ན་ནིང་ནས་ད་བོད་ནང་ལ་རྙོག་དྲ་ཞིག་བྱུང་བ་དང་། ཨ་ནི་རྒྱ་ནག་གཞུང་གིས་ད་宣传བྱེད་ཡ་དེ་ད་ རྙོག་དྲ་ཚང་མ་བོད་པས་བཟོས་པ་རེད་ཟེར་ན། ལྷག་པར་ཕྱི་ལོགས་ནས་ཏཱ་ལའི་བླ་མས་འགོ་ཁྲིད་བཟོས་པ་རེད་ཅེས་བཤད་བསྡད་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་རྒྱ་མི་མང་པོ་ཅིག་གི་སེམས་ནང་ལ་ད་ལྟ་འཁྲུགས་ཏེ། ཨའོ་ད་དེ་འདྲ་མིན་འགྲོ་བསམ་དྲན་བསྡད་སོང་ཡོང་བསྡད་འདུག་བ། དེར་བརྟེན་༸གོང་ས་མཆོག་གིས་རྒྱ་ནག་གཞུང་གི་སྤྱོད་ཚུལ་དེ་དག་ལ་ལྟོས་མེད་ཀྱིས། རྒྱ་རིགས་མི་མང་ཚོས་དངོས་ཡོད་གནས་ཚུལ་ཤེས་རྟོགས་བྱས་ནས་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་བསམ་བློ་གཏོང་དགོས་ཅེས་གསུངས་ཏེ། ༸གོང་ས་མཆོག་གང་ཉིད་ཀྱི་བོད་དོན་གྱི་ཐོག་ལ་འགྱུར་བ་མེད་པའི་དགོངས་བཞེད་བསྐྱར་བརྗོད་གནང་ཡོད་པ་རེད། ང་ཚོའི་གནས་སྟངས་དེ་ནི་རང་བཙན་རྩོད་ཀྱི་ཡོད་མ་རེད། རྒྱ་ནག་རྩ་ཁྲིམས་གཞི་བཞག་ཐོག་ནས་ད་ཐག་གཅོད་བྱ་རོགས་རྒྱབ་དེ་ཡོད་རེད། 我们这边，也就是西藏这边很清楚，我们没有寻求西藏的独立，在中华人民共和国宪法的这种精神之下呢，寻求一个真正的自治。 ད་རེས་༸གོང་ས་མཆོག་གིས་བོད་དོན་གྱི་ཐོག་ལ་གང་ཉིད་ཀྱི་དགོངས་བཞེད་དེ་དག་གསལ་བཤད་དང་། རྒྱ་བོད་མི་རིགས་ཀྱི་དབར་ལ་འབྲེལ་བའི་ཐོག་དགོངས་ཚུལ་གསལ་བཤད་གནང་བའི་རྗེས་སུ། རྒྱ་རིགས་དེ་དག་ལ་ཤུགས་རྐྱེན་གྱི་སེམས་འགུལ་ཆེན་པོ་ཞིག་བྱུང་ཡོད་པ་མངོན་གསལ་ཡོད་པས། དེ་ཡང་། རྒྱ་རིགས་རྒན་མོ་འདི་ཡིས། ཁོང་རང་རྩ་བའི་རྒྱ་ནག་རྒྱལ་ཁབ་ལ་རྒྱལ་ཞེན་ཅན་ཞིག་ཡིན་པ་དང་། རྒྱ་ནག་གཞུང་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་པའི་དབང་གིས། ད་རེས་ཐོག་མར་༸གོང་ས་མཆོག་མཇལ་རྒྱུར་ཐེ་ཚོམ་བྱུང་ཡོད་ཀྱང་། ༸གོང་ས་མཆོག་གི་བཀའ་སློབ་དེ་དག་ཉན་པའི་རྗེས་སུ། ༸གོང་ས་མཆོག་གིས་བོད་རང་བཙན་རྩོད་ལེན་གནང་གི་མེད་པའི་དགོངས་བཞེད་དེ་ལ་ཡིད་ཆེས་དང་ངེས་པ་རྙེད་དེ། ད་ཆ་ཁོང་རང་གི་དོགས་པ་རྣམ་རྟོག་ཚང་མ་གཙང་སེལ་བྱས་ནས། ཁོང་རང་ཡིད་ཚིམ་པ་ཞིག་བྱུང་ཞེས་གསུངས་ཡོད་པ་རེད། 尊敬的达赖喇嘛，尊敬尊者，我自认为我这一生 ཡང་ལོ་ན་28སོན་པའི་རྒྱ་རིགས་འདིས་༸གོང་ས་མཆོག་ལ་དད་མོས་ཀྱི་སེམས་ཚོར་དྲག་པོ་ཞིག་བྱུང་སྟེ། ཁོང་རང་རྒྱ་ནག་ནས་སྐྱབས་བཅོལ་དུ་ཡོང་མཁན་ཞིག་ཡིན་པ་དང་། མི་ཚེའི་ནང་ལ་ལས་རིགས་སྣ་ཚོགས་བྱས་པའི་ཉམས་མྱོང་འདྲ་མིན་ཞིག་བྱུང་ཡོད་ཀྱང་། རང་གི་མི་ཚེའི་ནང་ལ་བྱ་བ་བཟང་པོ་ཞིག་བྱས་པ་ཡིན་བསམ་པའི་དགའ་སྤོབས་ནམ་ཡང་བྱུང་མེད་པ་རེད། འོན་ཀྱང་ད་རེས་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་བའི་རྗེས་ལ་མི་ཚེའི་ནང་ལ་ལས་བཟང་པོ་ཞིག་བསགས་སོང་བསམ་པའི་དགའ་ཚོར་ཚད་མེད་བྱུང་ཞེས་དང་། ༸གོང་ས་མཆོག་ནས་ཁོང་ལ་ཐུགས་སྨོན་གནང་རོགས་ཞེས་ཞུ་འབོད་བྱས་ཡོད་པ་རེད། 一起在雍和宫的法座上给我们来讲经。 དེ་བཞིན་དེའི་ཉིན་མོ་རྒྱ་རིགས་སློབ་ཕྲུག་འགའ་ཞིག་གིས་དོགས་འདྲི་རིམ་པ་ཞིག་ཞུས་པའི་བཀའ་ལན་དུ། ཕྱི་རྒྱལ་དུ་ཡོད་པའི་རྒྱ་རིགས་ན་གཞོན་ཚོས་རྒྱ་ནག་གཞུང་གིས་བོད་དོན་གྱི་ཐོག་ལ་བཤད་ཚུལ་དེར་དཔྱད་ཞིབ་བྱས་ཏེ། རང་ཉིད་ཕྱི་རྒྱལ་རང་དབང་ཡུལ་དུ་སླེབས་པའི་རྗེས་སུ། མིག་གཉིས་དང་རྣ་བ་གཉིས་བེད་སྤྱོད་བྱས་ནས་དངོས་ཡོད་གནས་ཚུལ་ཤེས་པ་དང་མཐོང་བ་གཞིར་འཛིན་པའི་ཐོག་ནས་རང་གི་ལངས་ཕྱོགས་ཤིག་འཛིན་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། ༸གོང་ས་མཆོག་གིས་ད་རེས་རྒྱ་རིགས་མི་མང་དེ་དག་ལ་མཇལ་འཕྲད་བཀའ་མོལ་གནང་བའི་རྗེས་སུ། ཕྱི་ཉིན་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་གི་རྒྱལ་ས་ཕེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱིས་༸གོང་ས་མཆོག་ལ་དམིགས་བསལ་ཡུལ་མིའི་ཆེ་བསྟོད་ཀྱི་མཚན་རྟགས་ཤིག་འབུལ་བཞེས་གནང་ཡོད་པ་རེད། ཡང་བོད་མི་གནས་ཡུལ་ས་ཁུལ་ཡོངས་དང་། ལྷག་པར་དུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་དང་ཕྱི་རྒྱལ་གྱི་ནང་པ་ཡོངས་ཀྱིས་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ཚེས་15འི་ཉིན་མོ་རྣམ་དཀར་དགེ་སྒྲུབ་ཀྱི་བྱ་བར་བརྩོན་ནས་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་དད་ལྡན་མང་པོ་ཞིག་ས་ག་ཟླ་བའི་ཚེས་ཆེན་15འི་ཉིན་མཆོད་མཇལ་དུ་ཕྱིན་ཏེ་རྣམ་དཀར་དགེ་བའི་ལས་བཟང་མང་དུ་བསྒྲུབས་ཡོད། ས་ག་ཟླ་བ་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཤཱཀྱ་ཐུབ་པས་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གནས་སུ་འགོད་ཆེད། མཛད་པ་བརྗོད་ལས་འདས་པ་བཞི་ཡོད་པའི་ནང་ནས་སྐུ་བལྟམས་པའི་མཛད་པ་དང་རབ་ཏུ་བྱུང་བའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་ལྔ་འཛོམས་ཀྱི་ཟླ་བ་ཞིག་ཡིན་པའི་རྐྱེན་གྱིས། རྡ་རམ་ས་ལ་རུ་མཆོད་མཇལ་དང་སྐོར་སོགས་བྱེད་མཁན་གྱི་རྒྱུན་ཆད་མེད། Today is very special days for all. དེ་རིང་ནི་བོད་པ་རྣམས་ལ་མཚོན་ན་དམིགས་བསལ་གྱི་ཉིན་མོ་ཞིག་ཡིན། དེ་རིང་ནི་སྟོན་པ་ཐུགས་རྗེ་ཅན་གྱི་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་བསྟན་པའི་དུས་ཆེན་གསུམ་འཛོམས་ཀྱི་ཁྱད་པར་ཅན་གྱི་ཉིན་མོ་ཞིག་ཡིན་པས། ང་ཚོས་ཉིན་མོ་འདིར་ཚོགས་བསགས་མང་དུ་བྱས་པ་ཡིན། As we can. ཉིན་མོ་འདི་ནི་རྣམ་དཀར་དགེ་བའི་བྱ་བ་སྤེལ་ན་བྱིན་རླབས་དང་ཕན་ཡོན་ཤིན་ཏུ་ཆེ་བའི་དུས་སྟོན་ཞིག་ལ་ངོས་འཛིན་བྱས་པས། བཞུགས་སྒར་རྡ་རམ་ས་ལའི་བོད་པ་དང་ས་ཐག་རིང་བོ་ནས་ཡོང་བའི་མཆོད་མཇལ་བ་མང་པོ་ཆོས་སྒར་གྱི་བྲེལ་ཟིང་གི་ནང་དུ་ཞུགས་ཡོད། So it's like a very, very sacred day and ད་རིང་ནི་ཆོས་འབྲེལ་གྱི་དུས་ཆེན་རྩ་ཆེན་ཞིག་ཡིན། འཛམ་གླིང་གང་ས་གང་དུ་ཡོད་པའི་བོད་པ་རྣམས་ཀྱིས་ད་རིང་ཆོས་ཕྱོགས་ཀྱི་མཛད་སྒོ་མང་དུ་སྤེལ་བ་རེད། བཞུགས་སྒར་རྡ་རམ་ས་ལ་རུ་ས་ག་ཟླ་བའི་ཚེས་15ཉིན་གཙུག་ལག་ཁང་གི་ཆོས་ར་རུ་ལས་བྱེད་དང་མི་མང་ཚང་འཛོམས་ཀྱིས་བཀའ་ཆོས་ཞུ་བ་དང་། ལྷ་རྒྱལ་རི་རུ་རླུང་རྟ་དར་འཛུགས་བྱེད་པ། སྤྲང་བོར་བྱམས་སེམས་ཆེན་པོས་དངུལ་དང་དངོས་པོ་སྦྱིན་པ་གཏོང་བ་སོགས་གནང་གི་ཡོད། དེ་བཞིན་དུ་ས་གནས་གཞན་དུ་ཡོད་པའི་བོད་མི་རྣམས་ཀྱིས་རང་གི་ཉེ་འཁོར་དུ་ཡོད་པའི་དགོན་པ་རུ་བཅར་ནས་སྨོན་ལམ་འདེབས་པ་དང་། མཆོད་འབུལ་ཞུ་བ་སོགས་ས་ག་ཟླ་བའི་དུས་ཆེན་དེ་དམ་འཛིན་གྱི་ཐོག་རྣམ་དཀར་དགེ་བའི་ལས་བཟང་སྒྲུབ་བཞིན་པ་རེད།